2023ལོའི་དབྱར་རྩྭ་དགུན་འབུའི་ཐོན་ཚད་ཉུང་བའི་རྐྱེན་གྱིས་དབྱར་རྩྭ་དགུན་འབུ་འཐུ་མཁན་རྣམས་ལ་དཔལ་འབྱོར་ཡོང་འབབ་ཐོག་དཀའ་ངལ་བྱུང་འདུག། སྤྱིར་དབྱར་རྩྭ་དགུན་འབུ་དེ་བཞིན་བོད་མཐོ་སྒང་གི་སྐྱེ་དངོས་ཤིག་ཡིན་ཞིང་། སྲོལ་རྒྱུན་གྱི་བོད་སྨན་དང་རྒྱ་སྨན་གྱི་སྨན་སྦྱོར་ནང་ལོ་ངོ་བརྒྱ་ཕྲག་མང་པོའི་རིང་བེད་སྤྱོད་བྱེད་བཞིན་ཡོད་པ་རེད། ལྷག་པར་དུ་རྒྱ་ནག་ནང་དབྱར་རྩྭ་དགུན་འབུས་སྐྲན་ནད་དང་མཁལ་མའི་ནད་སོགས་དེ་མིན་ནད་ཁ་ཤས་ལ་ཕན་ཐོགས་ཡོད་པ་བརྗོད་ཀྱི་ཡོད་པ་རེད། འཛམ་གླིང་ཡོངས་སུ་ཏོག་དབྱིབས་རིམས་ནད་ཁྱབ་གདལ་ཕྱིན་པའི་སྐབས་སུ་དབྱར་རྩྭ་དགུན་འབུས་ཏོག་དབྱིབས་རིམས་ནད་ལ་ཕན་ཐོགས་བྱུང་སྐོར་བརྗོད་དེ། འདི་ལོ་རིན་གོང་སྔར་ལོ་ལས་མཐོ་རུ་ཕྱིན་པ་དང་། དབྱར་རྩྭ་དགུན་འབུ་འཐུ་མཁན་ཕན་ཚུན་འགྲན་རྩོད་ཧ་ཅང་ཆེན་པོ་ཡོད་པ་རེད། དབྱར་རྩྭ་དགུན་འབུ་འཐུ་མཁན་ལ་ཡང་བོད་མི་གཅིག་པོ་མིན་པར། རྒྱ་མི་དང་རྒྱ་ཁ་ཆེ། སོག་པོ་སོགས་མི་རིགས་གཞན་པས་ཀྱང་དབྱར་རྩྭ་དགུན་འབུ་ཡོད་སའི་ས་ཆ་ལེན་ནས་འཐུ་བ་སོགས་ཚོང་གི་འགྲན་རྩོད་ཛ་དྲག་ཏུ་ཕྱིན་ཡོད། གནམ་གཤིས་འགྱུར་ལྡོག་དང་དབྱར་རྩྭ་དགུན་འབུ་འཐུ་མཁན་མང་བའི་རྐྱེན་གྱིས་ལོ་རེ་བཞིན་ཐོན་ཚད་ཉུང་རུ་ཕྱིན་ཡོད་པ་རེད། ལོ་ཤས་སྔོན་ནས་དབྱར་རྩྭ་དགུན་འབུ་རྫུན་མ་འདེབས་འཛུགས་བྱས་པ་སོགས་ཀྱིས་ཁྲོམ་རར་ཤུགས་རྐྱེན་ཆེན་པོ་ཐེབས་པ་དང་། ལོ་ལྟར་སྤྱི་ཟླ་5པའི་ནང་དབྱར་རྩྭ་དགུན་འབུ་འཐུ་བའི་དུས་ཚོད་ཡག་ཤོས་དེ་ཆགས་ཡོད།